ཇུ་ལེ། བཀྲ་ཤིས་བདེ་ལེགས། ད་ལྟ་ང་ཡོད་ས་དེ་རྒྱ་གར་བྱང་ཕྱོགས་ལ་དྭགས་གླེ་གྲོང་ཁྱེར་ཁུལ་གྱི་ཇོ་བོའི་གཙུག་ལག་ཁང་ནང་ལོགས་རེད། ད་ལྟ་རྣམ་པ་ཚོ་རྒྱབ་ལོགས་ལ་གཟིགས་བཞིན་པ་དེ་ཨ་ནི་འདི་ལོ་ཕྱི་ལོ་2014ལོ་གི་དུས་འཁོར་དབང་ཆེན་ཐེངས་33པ་དང་འབྲེལ་བའི་ཐོག་ནས་ཨ་ནི་གསུང་ཆོས་ཞུ་མཁན་གྱི་ཆོས་ཞུ་བ་རྣམས་ལ་གསུང་ཆོས་ཀྱི་ལག་ཁྱེར་བཟོ་བཞིན་པའི་གི་རྣམ་པ་རེད། ཨ་ནི་གསུང་ཆོས་ཀྱི་ལག་ཁྱེར་བཟོ་ཡ་ལ་སོགས་པའི་གི་ཨ་ནི་ལས་གཞི་མང་པོ་ཅིག་གསུང་ཆོས་གོ་སྒྲིག་ཚོགས་ཆུང་ལ་དྭགས་ནང་པའི་མཐུན་ཚོགས་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་ལ་དྭགས་ནང་པའི་གཞོན་ནུ་ཚོགས་པ་གིས་ཨ་ནི་གོ་སྒྲིག་བྱེད་བཞིན་ཡོད་རེད། ད་ལྟ་གོང་ལ་ཞུས་ནས་ནང་བཞིན་ལ་དྭགས་ནང་པའི་གཞོན་ནུ་ཚོགས་པ་དེ་གི་ངོས་ནས་ད་རེས་ཀྱི་དུས་འཁོར་དབང་ཆེན་ཐེངས་33པ་དེའི་སྐབས་ལ་ཕྱི་ནང་གི་གྲ་སྒྲིག་ཕྱོགས་ཡོངས་ནས་གཙོ་བོ་གི་འགན་འཁུར་ནས་གནང་བཞིན་ཡོད་དུས། ཨ་ནི་ཚོགས་པ་དེའི་གི་ཚོགས་གཙོ་རིན་ཆེན་རྣམ་རྒྱལ་ལགས་ལ་ད་རེས་ཀྱི་ཨ་ནི་དུས་འཁོར་དབང་ཆེན་སྐབས་ལ་ཚོགས་པ་གི་གྲ་སྒྲིག་གནང་ཕྱོགས་སྐོར་དང་། དེ་མ་ཡིན་པའི་ཨ་ནི་རྩ་བའི་གི་ཚོགས་པ་དེའི་གི་ལས་དོན་བྱེད་ཕྱོགས་དེ་ཚོ་སྐོར་ལ་བཅར་འདྲི་ཞུ་རྒྱུ་ཡིན། 1935ནས་བ་ཚུགས་ཏེ་ནོག་འགོ་འཛུགས་པོ། དེ་ནས་ལ་དྭགས་ནང་པའི་ཚོགས་འདུས་གཞོན་ནུ་ཚོགས་པ་ཁོ་རང་དེ་ནས་ལ་དྭགས་ནང་པའི་ཚོགས་འདུས་སི་ཡན་ལག་ཅིག་ཡིན་ནོག། དེ་ནས་གཞོན་ནུ་ཚོགས་པའོ་དེ་ནས་མེ་ཧན་ལི་གཞོན་ནུ་ཀུན་ནས་ལྟ་རྟོག་ཅོ་ཅེས་ལ། ཁོང་ནས་ངོ་སྤྲོད་གནང་ལུགས་ཀྱི་སྙིང་དོན་དེ་ལ། ད་ལྟ་ལ་དྭགས་ནང་པའི་གཞོན་ནུ་ཚོགས་པ་དེ་ལ་དྭགས་ནང་པའི་མཐུན་ཚོགས་འོག་གི་ཚོགས་པ་ཅིག་ཡིན་ལུགས་དང་། ཨ་ནི་ནམ་རྒྱུན་དུ་ད་ལྟ་ཚོགས་པ་དེ་གི་ངོས་ནས་ལ་དྭགས་ནང་གི་གཞོན་སྐྱེས་གཙོ་བྱས་ལས་ཀྱི་མི་མང་གི་ནང་ལ་ནང་ཆོས་སྐོར་ལ་གོ་རྟོགས་སྤེལ་རྒྱུ་དང་། ནང་ཆོས་ཀྱི་རིགས་ལམ་སྐོར་ལ་ཨ་ནི་ཟབ་ཁྲིད་གནང་རྒྱུ། དེ་མ་ཡིན་ལས་ཡང་སྤྱི་ཚོགས་ཀྱི་བདེ་དོན་སྐོར་དང་། ཤེས་ཡོན་ཡར་རྒྱས་སྐོར་ལ། དཔལ་འབྱོར་དང་ཡང་ཆོས་དང་རིག་གཞུང་རྒྱུན་འཛིན་དར་སྤེལ་གཏོང་རྒྱུ་དང་། ཡང་དེ་མ་ཡིན་ལས་ཆོས་ལུགས་ཕན་ཚུན་བར་ལ་འཆམ་མཐུན་གྱི་ལས་གཞི་ཁག་སྤེལ་རྒྱུ་ལ་སོགས་པ་གི་ལས་གཞི་ཆེ་ཁག་ཡོད་ལུགས་མ་ཚད། ལ་དྭགས་ཀྱི་གཞོན་སྐྱེས་ཀྱི་ནང་ལ་བཟང་སྤྱོད་གོང་འཕེལ་གཏོང་རྒྱུ་དང་། ཡང་གཞོན་སྐྱེས་དེ་གའི་གི་འཚོ་བ་གི་གནས་སྟངས་དང་། ལས་ཀ་གི་དཀའ་ངལ་སོགས་ཀྱི་ཐད་ལ་ཡང་དམིགས་བསལ་གྱི་ལྟ་རྟོག་དང་འགན་འཁུར་ནས་དཀའ་ངལ་སེལ་ཐབས་བྱེད་རྒྱུ་སོགས་ནམ་རྒྱུན་དུ་ལས་གཞི་ཁག་སྤེལ་བཞིན་ཡོད་ལུགས་མ་ཚད། དམིགས་བསལ་གྱི་གཞོན་ནུ་ཚོགས་པ་དེ་ནི་ད་ལྟ་ལ་དྭགས་ཁུལ་གྱི་སྤྱི་ཚོགས་ནང་ལོགས་ལ་དམར་ཟས་སྤོང་རྒྱུ་དང་དཀར་ཟས་སྤྱོད་རྒྱུ། དེ་ནང་བཞིན་ཆང་རག་དང་དུ་བ་ནག་པོ་སོགས་བཅད་རྒྱུ་སོགས་ཀྱི་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་བཞིན་ཡོད་སྐོར་ངོ་སྤྲོད་གནང་བ་དང་། ཡང་དེ་མ་ཡིན་པའི་ད་རེས་ཀྱི་དུས་འཁོར་དབང་ཆེན་ཐེངས་33པ་དང་འབྲེལ་བའི་གི་ཐོག་ལ་གསུང་ཆོས་གོ་སྒྲིག་སོགས་ཀྱི་ཐད་ལ་དམིགས་བསལ་གྱི་ངོ་སྤྲོད་གནང་བ་གཞིར་བཟུང་བྱས་ན། ལ་དྭགས་ནང་པའི་གཞོན་ནུ་ཚོགས་པ་གི་གོ་སྒྲིག་འོག་ལ་ལ་དྭགས་ཀྱི་གཞོན་སྐྱེས་ལ་དྭགས་ཁུལ་ཙམ་མ་ཡིན་པར་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ལྡི་ལི་དང་ཅན་དི་གྷར་ལ་སོགས་པ་གི་གྲོང་ཁྱེར་ཁག་ནང་ཡོད་པའི་གི་མཐོ་རིམ་སློབ་གྲྭ་འགྲིམ་བཞིན་གྱི་གཞོན་སྐྱེས་ཁག་མང་པོ་ཅིག་འདུ་སྐོང་བྱས་ཏེ། ད་ལམ་ན་གཞོན་ཁྱོན་བསྡོམས་7000་8000ཙམ་ཡོད་པ་དེ་ཚོ་ཚང་མ་ཚོགས་ཆུང་ཁག་སོ་སོ་ལ་བགོས་ནས་ས་གནས་ཁག་ག་ས་ག་ལ་ཆོས་ཞུ་བ་རྣམས་ལ་རོགས་རམ་བྱེད་ཡག་གི་ས་ཚུགས་བཙུགས་ཡ་དང་། གནས་ཚུལ་ངོ་སྤྲོད་ཀྱི་ལྟེ་གནས་ཁང་བཙུགས་ཡ། དེ་ནང་བཞིན་ཡང་ད་ལྟ་སླེ་རང་དུ་ཆོས་ཞུ་བ་དེ་ཚོའི་ཐོ་འགོད་དང་ལག་ཁྱེར་བཟོ་རྒྱུ། ཡང་ཆོས་ཞུ་བ་དེ་ཚོ་གི་སྡོད་ས་གི་སྡོད་གནས་གོ་སྒྲིག་བྱེད་རྒྱུ་དང་། གསུང་ཆོས་ར་བ་བཀོད་སྒྲིག་བྱེད་རྒྱུ་དང་། ཕེབས་ལམ་དང་ཕེབས་སྒོ་སོགས་གྲ་སྒྲིག་བྱེད་རྒྱུ། དེ་མ་ཡིན་པའི་ཡང་གསུང་ཆོས་སྐབས་ལ་གོང་ས་མཆོག་གི་སྐུ་ཡི་སྲུང་བྱ་དང་འབྲེལ་བའི་གི་ལས་དོན་དང་། ཡང་གསུང་ཆོས་སྐབས་གསོལ་ཇ་འབྲས་སིལ་དང་། ཇ་བག་ལེབ། འཐུང་ཆུ་གོ་སྒྲིག་བྱེད་རྒྱུ་སོགས། གང་ལྟར་ཡང་ད་རེས་ཀྱི་དུས་འཁོར་དབང་ཆེན་ཐེངས་33པ་དང་འབྲེལ་བའི་ཐོག་ནས་ཕྱོགས་ཡོངས་ཀྱི་གྲ་སྒྲིག་ཁག་ཚང་མ་ནང་ལོགས་ལ་འགན་འཁུར་རྐང་ལེན་གནང་བཞིན་ཡོད་སྐོར་ཁོང་ནས་ངོ་སྤྲོད་གནང་སོང་། དེ་ཡང་དེའི་ནང་བཞིན་ད་ལྟ་གོང་ལ་ཞུས་པ་ལྟར། ལ་དྭགས་ནང་པའི་གཞོན་ནུ་ཚོགས་པ་དེ་གི་ངོས་ནས་ད་རེས་ཀྱི་དུས་འཁོར་དབང་ཆེན་ཐད་ཕྱོགས་ཡོངས་ཀྱི་གྲ་སྒྲིག་གི་ལས་དོན་ཁག་མང་པོ་ཡོད་པའི་ནང་ནས། ད་ལྟ་སླེ་ཁུལ་གྱི་ཇོ་བོའི་གཙུག་ལག་ཁང་ནང་ལོགས་ལ་རྒྱལ་ཁབ་ཕྱི་ནང་དང་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ཆོས་ཞུ་བ་མང་པོ་ཅིག་ལ་དེབ་ཕྱི་ཐོ་འགོད་བྱས་ལས་དང་གསུང་ཆོས་ལག་ཁྱེར་བཟོ་གནང་བཞིན་ཡོད་རེད། དེའི་ཁོངས་ནས་ད་ལྟ་གཞོན་ནུ་ཚོགས་པའི་དང་བླངས་གཞོན་སྐྱེས་ཕྱག་ལས་གནང་མི་གཅིག་ལ་བཅར་འདྲི་ཞུ་རྒྱུ་ཡིན། ལགས་སོ། ང་ཚོ་འདི་ལ་དྭགས་ཀྱི་སློབ་ཕྲུག་འདི་ཚོ་ར་རྒྱ་གར་ལ་འདི་སློབ་སྦྱོང་བྱེད་མཁན་འདི་ཚོ་ནི་འདི་ལ་དང་བླངས་བྱས་ནས་ར་ཝོ་ལན་ཊི་ཡར་བྱས་ནས་འདི་ལ་རེ་ཇི་སི་ཊ੍ރེ་ཤན་གྱི་ཀར་བཟོ་དགོས་རེད་ར་ལ། ནི་ད་ལྟ་འདི་གྲྭ་པ་དང་ཨ་ནེ་འདི་ཚོ་གི་བཟོ་ས་གི་འདི་ཌེ་སི་རེད། ཨ་ནི་གཞན་པ་འདི་ཚོ་ད་ལྟ་མང་པོ་ཕར་བཟོ་བཞིན་པ་རེད་ར་ལ། ད་འདི་ཡང་འདི་ཁར་ས་ཝོ་ལན་ཊི་ཡར་ལ་ན་མང་ཆེ་འདི་རྒྱ་གར་ལ་སློབ་སྦྱོང་བྱེད་མཁན་ཕྲུ་གུ་རེད། ཅན་ཌི་གར་ཇམ་མུ་བྱས་ཨ་ནི་ མཐོ་སློབ་ཁག་གི་སློབ་ཕྲུག་རེད་བ་ལ། ལགས་སོ་ལགས་སོ། ཀོ་ལེཇ་ཁ་ཅིག་འདི་སློབ་ཕྲུག་ཡིན་པ་བྱས་ར། ལགས་སོ། ནི་ཡང་ཁྱེད་རང་ཚོ་ཝོ་ལན་ཊི་ཡར་དེ་ད་ལྟ་དེའི་ལས་ཀ་བྱེད་ཡ་དེ་ད་ལྟ་ལ་དྭགས་གཞོན་ནུ་གི་ལ་དྭགས་ནང་པའི་གཞོན་ནུ་ཚོགས་པ་གི་ཁྱབ་ཁོངས་ལས་ཀ་བྱེད་དགོས་རེད་བ་ལ། ལགས་སོ་རེད་རེད། LBA་ལབ་ནི་འདི་ལ་དྭགས་བུ་དིསི་ཨེ་སོ་སི་ཨེ་ཤན་ལབ་ནི་འདི་ཡོད་རེད་ར། འོན་འདི་གི་འོག་ལ་འདི་ལས་ཀ་བྱེད་ར། ནི་འོན་འདི་གི་ད་རེ་ཇི་སི་ཊ੍ރེ་ཤན་གི་ཀར་བཟོ་དགོས་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡང་ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་ཆོས་ཞུ་བ་རྣམས་ཀྱི་དེབ་ཕྱི་ཐོ་འགོད་དང་གསུང་ཆོས་ལག་ཁྱེར་བཟོ་ས་སླེ་གྲོང་ཁྱེར་ནང་གི་ཇོ་བོའི་གཙུག་ལག་ཁང་རང་ལ་ཆ་བཞག་པ་ཡིན་ན་སྡེ་ཚན་ཁག་འདྲ་མིན་མང་པོ་ཅིག་བགོ་བཤའ་བརྒྱབ་ཡོད་རེད། དེའི་ཁོངས་ནས་ཡང་ཕྱི་རྒྱལ་བའི་གི་གསུང་ཆོས་ལག་ཁྱེར་བཟོ་ས་སྡེ་ཚན་ཁུལ་ནས་ཕྱི་རྒྱལ་བའི་ཆོས་ཞུ་བ་ཅིག་ལ་བཅར་འདྲི་ཞུ་རྒྱུ་ཡིན། I came here to learn and hopefully get enlightened somewhere in a long path. དེ་ནང་བཞིན་ཡང་ཆོས་ཞུ་བ་མི་མང་སྤྱི་ཡོངས་ཀྱི་གསུང་ཆོས་ལག་ཁྱེར་བཟོ་ས་གི་སྡེ་ཚན་ཁུལ་ནས་ཆོས་ཞུ་བ་ཅིག་ལ་བཅར་འདྲི་ཞུ་དུས་ཁོང་ནས་ངོ་སྤྲོད་གནང་ལེ་ལ། ང་འདི་འདྲ་ཡིན། ངའི་མིང་ལ་བཀྲ་ཤིས་རྒྱལ་པོ་ཞུ་གི་ཡོད། ངས་ད་ལྟ་བར་དུ་ང་འཕྲོད་བསྟེན་གྱི་སྨན་ཁང་འགན་འཛིན་བྱས། ད་ལྟའི་ཆ་ནས་ང་བན་དྷ་ར་སྨན་ཁང་འགན་འཛིན་ཡིན། ད་ད་ལན་ངས་ཟླ་བ་གཅིག་ཕྱོགས་སྒྲིག་ཞུས་རྗེས་ང་ད་ཁ་ས་དུས་འཁོར་དབང་ཆེན་33་དེ་ཞུ་བའི་ང་ལ་དྭགས་སླེབས་ཡིན། དེ་ལ་ང་ཚོ་ད་ག་པར་ཡིན་ན་ང་ཚོ་དུས་འཁོར་དབང་ཆེན་ཞུ་ཡི་སྐབས་ལ་ང་ཚོ་ཨའི་ཀར་ཌི་ཅིག་བཟོ་དགོས་དེ་ང་ཚོ་ད་ཆགས་ཆགས་རེད། ད་ལྟའི་ཆ་ནས་ང་ཚོ་ལ་དྭགས་ལ་དེ་ཨའི་ཀར་ཌི་བཟོ་ཡས་འདུག་ཟེར་དེ་ཚོ་དཔེ་སྟབས་བདེ་པོ་ཡག་པོ་ཞེ་པོ་བཟོས་ཤག་ཨ་ནི་སྐུ་ཞབས་དེ་ཚོ་སྐུ་ཞབས་ཚོ་ཁ་ཁ་ཟེར་མི་མང་ཁ་ཁ་བྱས་བྱས་ལྷག་པར་དུ་སྤུ་གུ་དེ་ཚོ་དཔེ་སྐད་ཆ་བཤད་བདེ་པོ་བཟོ་མཁན་དེ་ཚོ་དཔེ་དེ་ལས་སླ་པོ་ཡག་པོ་ཞེ་པོ་བཟོས་ཤག་དེ་ཚོ་དཔེ་ཡག་པོ་བྱུང་ཤག་རྒྱ་གར་བྱང་ཕྱོགས་ལ་དྭགས་གླེ་གྲོང་ཁྱེར་ནས་པ་ཕ་འཇིགས་མེད་སྙན་གྲགས་དང་ང་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གཉིས་ཀྱིས།